ཡེ། སྤྱི་ཚོགས་དྲ་རྒྱའི་ནང་ལ་སྐུ་ཞབས་ཅིག་གིས་སྤེན་པ་ཚེ་རིང་གི་མདུན་ལ་ཡར་ལངས་བྱས་དྲི་བ་བཏང་སྟེ་ཞུ་ད། འོ་འདི་དང་འབྲེལ་བའི་འོ་འདིའི་ཐོག་སྐུ་ཞབས་ཁོ་རང་ལ་ངས་གོ་བརྡ་ཁ་ཤས་ཤིག་སྤྲོད་དགོས་ཀྱི་འདུག་ར། སྐུ་ཞབས་ཁོ་རང་ལ་གོ་བརྡ་ཁ་ཤས་ཤིག་སྤྲོད་དགོས་ཀྱི་འདུག་བསམ། སྐུ་ཞབས་ཁོ་རང་ཏིས་ཅིག་གོ་བ་དེ་ཏིས་ཆབ་སྲིད་ཐོག་ལ་གོ་བ་ཏིས་སྐྱོ་བོ་འགྲོ་རེད་ཞུ་ར། འདི་ཡོང་ཆོག་པ་བྱེད་ར། མི་གཅིག་གིས་ཚང་མ་ཤེས་དགོས་གལ་ཡོད་མ་རེད། འདི་གོ་བ་ཅིག་སྤྲད་དགོས་བསམ་སོང་ར། དེ་དང་འབྲེལ་བའི་ཐོག་ནས་སྐུ་ཞབས་ཁོ་རང་གི་ད་ལས་འགན་འགྲོ་དེ་ག་རེ་ཡིན་མིན་དེ་སྐུ་ཞབས་ཁོ་རང་ར་ཅིག་སྤྲོད། ཁ་སང་ཁོ་རང་སངས་རྒྱས་ན་བཟའ་མཆོད་དོ། རབ་ཏུ་བྱུང་བའི་རྟགས་དང་ཆ་ལུགས་དེ་འདྲས་འཆང་བ་རེད་དོ། དེ་འདྲས་ཡིན་དུས་རྟགས་དང་ཆ་ལུགས་དང་མཐུན་པའི་གི་ཁོ་རང་ལ་ལས་འགན་ག་རེ་ཡིན་མིན་དེ་ངོ་ཅིག་སྤྲོད་དགོས་བསམ་བསྡད་ཡོད། ང་ད་གྲྭ་ལོག་རེད་སོ་ཁེ་རོ། གནས་ཚུལ་ཁ་ཁ་ཡིན། ཁོ་རང་ད་ལྟ་གྲྭ་ཆས་གྱོན་བསྡད་དོ། འདི་ཕྱིན་ནས་དེ་རིང་ང་ཐད་གཏོང་དེ་སླེབས་པ་ཡིན་ར། དེ་འདྲས་རེད། ད་དྲ་བོད་ཀྱི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བློ་བཟང་དབང་ལོ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་འདུག་སེ་ད་ཡུན་རིང་པོ་ང་ཚོ་ད་ལྟ་ས་གནས་ལ་ཆུ་ཚོད་9་དང་སྐར་མ་17་རེད་ཤག་ར། དགོང་དག་གི། ཨ་ནི་ད་རྒྱ་གར་བཞུགས་མཁན་ཚོ་རྒྱ་གར་བལ་ཡུལ་འབྲུག་པ། ཨ་ནི་ཨོ་སི་ཀྲི་ལི་ཡ། ཨོ་སི་ཀྲི་ལི་ཡ་ཕལ་ཆེར་ཉིན་གུང་ཡིན་གྱི་རེད། རྒྱ་བལ་འབྲུག་གསུམ་ལ་ཞོགས་ཀས་ཡིན་གྱི་ཕལ་ཆེར་སྔ་དྲོ་བདེ་ལེགས། ཨ་ནི་ཁེ་ན་ཌ་ཨ་རི་ལ་མཚན་མོ་བདེ་ལེགས། ཡུ་རོབ་ཚོ་ད་ད་ལྟ་གཟིམ་བསྡད་ཡོད་ར། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས། ད་ཐོག་མ་དེ་ལ་ཡང་ངེད་ཀྱི་བསྟན་འཛིན་སྤྱི་ཚོགས་དཀྲུགས་ནས་སྡོད་རོགས་ཟེར། ཨ་ཁ་ཁ་ཟེར། ལགས་སོ་ལགས་སོ་ར། རྣམ་པ་ཁྱེད་རང་གི་བསམ་སྟངས་དང་རེད། ཨ་ནི་ཐོག་མ་དེ་ལ་ཡང་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་ལ་ཨ་ནི་ཁ་ཐུག་གཟིགས་མཁན་ཡིན་པ་ཡིན་ན་རེད། ད་ཐད་གཏོང་ཡིན་ན་ཡུ་ཊུབ་ཡིན་ན་ད་ཊེ་ལི་གྷ་རམ་རྣམ་པ་ཚོ་ད་དེ་རིང་ངས་འདི་བཤད་པར་འདིའི་རྗེས་ལ་སྐད་ཆ་དེ་ག་བ་ག་ས་འགྲོ་གི་ཡོད་དུས། ངེད་ཀྱི་ད་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་རེད། ཡུ་ཊུབ་གཟིགས་མཁན་ཡིན་པ་ཡིན་ན། ཊེ་ལི་གྷ་རམ་གཟིགས་མཁན་ཡིན་པ་ཡིན་ན། ད་གང་ལྟར་ཝ་ཊི་སི་ཨེབ་སྤྱི་ཚོགས་ཀྱི་དྲ་ལམ་གང་འདྲ་ཞིག་གི་བརྒྱུད་ནས་ངེད་ཀྱི་འདི་ཐད་གཏོང་དེ་གཟིགས་མཁན་ཡོད་པ་ཡིན་ན། རྣམ་པ་ཚང་མ་ལ་ཡ་ཐོག་མ་འདི་ལ་ཡ་ནི་ཁྱེད་རང་ཚོའི་ངོས་ནས་ང་ལ་ཚུར་དགའ་རྒྱག་རོགས་མ་དགའ་རྒྱག་རོགས། ངའི་ངོས་ནས་བོད་པ་གཅིག་པ་གི་འདུ་ཤེས་ཅིག་བཞག་པའི་ཐོག་ནས་རོ། རྒྱལ་ཁབ་ཅིག་མི་རིགས་ཅིག་འགོ་ཁྲིད་ཅིག་འཐབ་རྩོད་གཅིག་གི་འདུ་ཤེས་བཟུང་བའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་འདུག་ཅེས་ཞུ་གི་ཡོད། སོང་ཙང་ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚོས་ངེད་ཀྱི་འཚམས་འདྲི་དེ་ནི་ཞལ་བཞེས་གནང་རོགས་གནང་ཞེས་ཞུ་གི་ཡོད་རོ། ད་དེ་ནས་ང་ཚོ་བར་སྐབས་ཅིག་ནས་ཡ་བར་སྐབས་ཤིག་ནས་ད་སྤྱི་ཚོགས་ནང་ལ་ད་གནས་ཚུལ་མང་པོ་ཞིག་ལྷག་པ་རེད། ད་གནས་ཚུལ་ང་རང་ཚོ་འཛམ་བུ་གླིང་ནང་ལ་ཁྱབ་དགོས་སྐད་ཆ་དེ་འདྲ་ཡོད་རེད། རྒྱ་མིས་རྒྱག་དགོས། རྒྱ་མིས་དགའ་དགོས་སྐད་ཆ་དེ་འདྲ་བྱུང་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ནང་ཁུལ་ལ་འཁྲུག་དགོས་སྐད་ཆ་དེ་འདྲ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་མང་པོ་ཞིག་བྱུང་ཡོད་རེད། དེ་ད་ལྟ་བདུན་ཕྲག་གཉིས་གསུམ་ནང་ད་སྐད་ཆ་ཞེད་སྣང་ཚ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་གིས་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་སྐད་ཆ་འདི། ཨ་ནི་ད་སྐད་ཆ་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཡོད། འདི་རྣམ་པ་ཚོ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ལ་བརྗེད་མི་ཉན་པ་རེད། ད་འདི་ང་རང་ཚོ་མ་འོངས་པ་ལ་བོད་རང་བཙན་མ་ཐོབ་བར་དུ་དྲན་པ་མ་བརྗེད་སྐད་ཆ་ཅིག་དང་། བོད་རང་བཙན་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་དྲན་པ་མ་བརྗེད་པའི་སྐད་ཆ་ཅིག་བོད་རང་བཙན་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་སེམས་པ་ནང་ལོགས་ལ་ག་འདྲས་ཟེར་ནས་སྐད་ཆ་དེ་བཞག་དགོས་ཀྱི་རེད་ཞུས་པ་ཡིན་ན། ང་ཚོ་བོད་རྒྱ་ནག་གིས་བཙན་བཟུང་བྱས་བསྡད་པའི་སྐབས་སུ་ཨ་ནི་བཙན་བྱོལ་ནང་ལ་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཞེས་པ་གཅིག་གིས་ཨ་ནི་རྒྱ་ནག་གི་འདོད་པ་ནང་བཞིན་བྱས་བྱས་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར། རྒྱལ་སྤྱིའི་སྡིངས་ཆ་ཁག་སྐད་ཆ་དེ་འདྲ་བཤད་པ་རེད་ཟེར་བྱས། དེ་སྐད་ཆ་དེ་ཨ་ནི་བོད་ནང་གི་གཞིས་ལུས་བོད་མི་ཚོའི་མངོན་འདོད་དང་མ་མཐུན་པ་དང་། རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་དང་མ་མཐུན་པ་དང་། བཙན་བྱོལ་ནང་གི་བོད་པ་ཚོས་བོད་པ་མང་ཆེ་ཅིག་གི་ད་མངོན་འདོད་དང་མ་མཐུན་པ་དེ་སྐད་ཆ་ཞིག་ཡིན་པ་འདི་ད་ང་ཚོའི་མ་འོངས་པའི་ལོ་རྒྱུས་ནང་འདུག་ཟེར་ནས་ལྷག་གི་རེད་ལ། རང་བཙན་ཐོབ་ཚར་བའི་རྗེས་ལ་སྐད་ཆ་དེ་འདུག་ལྷག་གི་རེད། ད་ད་ལྟའི་གནས་སྐབས་སུ་ཆ་མཚོན་པ་ཡིན་ན་ཨ་ནི་ང་ཚོའི་སེམས་པ་ནང་ལ་སྐད་ཆ་དེ་ག་འདྲས་ཅིག་བཞག་དགོས་རེད་ཞུས་པ་ཡིན་ན། ད་ལྟའི་གནས་སྐབས་དེ་རྒྱལ་སྤྱིའི་སྡིངས་ཆ་གི་སྟེང་ནས་ད་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕེབས་པའི་ཉུང་ཉུང་ཆགས་པའི་དུས་ཚོད་ཅིག་དང་། ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཀོ་རོ་ན་རྐྱེན་པས་རྒྱ་ནག་ལ་ཕྱོགས་ཡོངས་ནས་ཡ་ཅིག་གི་རྒྱ་ནག་གི་ཆེ་མཐོང་ཉམས་འགྲོ་བའི་དུས་ཚོད་ཅིག་དང་། ཨ་ནི་ཡུ་གུར་དང་ཧོང་ཀོང་དང་ཐེ་ཝན་གྱི་གནད་དོན་དེ་འཛམ་བུ་གླིང་ནང་ཆེ་རུ་འགྲོ་བའི་དུས་ཚོད་ཅིག་དེ་འདྲའི་ཅིག་སྐབས་ལ་ཡ་དངོས་གནས་བྱུང་བ་ཡིན་ན་ད་ང་ཚོའི་གི་འཐབ་རྩོད་ཀྱི་འགོ་ཁྲིད་རྣམ་པ་ཚོས་ཀྱི་འགན་ཡོད་མཁན་ཚོའི་ངོས་ནས་དེ་དང་མཉམ་དུ་ལ་ཡ་ཤུགས་རྒྱབ་བྱས། རྒྱ་མི་གི་ཞན་ཆ་དེ་འཚོལ་དང་རྒྱལ་སྤྱིའི་གི་གོ་སྐབས་དེ་འཇུ་བའི་ཐོག་ནས་ང་རང་ཚོའི་གི་འཐབ་རྩོད་ཀྱི་ནུས་པ་ད་འཐབ་རྩོད་དེ་ག་ཚོད་ཐུབ་ཐུབ་ཀྱི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་སྐྱེལ་དགོས་ཡས་ཅིག་ན། དེ་ལས་ལྡོག་སྟེ་ད་རྒྱ་མིའི་གི་མངོན་འདོད་དང་མཐུན་པ། ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་པ་སོང་ཙང་དེ་ད། ང་ཚོའི་སེམས་པ་ནང་ལ་འོ་འདི་འདྲའི་བསམ་བློ་ཞིག་བཏང་དགོས་རེད། འོ་སྤེན་པ་ཚེ་རིང་གིས་བོད་རྒྱ་ནག་གི་ཆ་ཤས་ལབ་ཤག་དེ་ཙམ་བསམ་བཏང་རྒྱུ་ཡོད་མ་རེད་རོ། ད་ ད་ལྟའི་གནས་སྐབས་སུ་ང་ཚོ་བསམ་བཏང་དུས་ག་འདྲ་བསམ་བཏང་དགོས་ཟེར་ན། དང་པོ་ཉིད་སྤེན་པ་ཚེ་རིང་བོད་རྒྱ་ནག་ཆ་ཤས་ཆགས་ཡ་ལབ་བསྡད་ཡ་གི་ཚེས་པ་སྤྱི་ཟླ་ད་ཚེས་པ་ལ་ར་ང་ཚོ་ཕྱི་ཚེས་དབང་དུ་བྱས་པ་ཡིན་ན། སྤྱི་ཟླ་4་པའི་ཕྱི་ཚེས་25་དེ་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་གི་ཨ་ནི་ག་ས་འཁྲུངས་སྐར་སྐུ་འཁྲུངས་པའི་དུས་ཆེན་དུས་ཁྱད་པར་ཅན་དེ་འདྲས་ཅིག་པཎ་ཆེན་རིན་པོ་ཆེ་སུ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆོས་ཕྱོགས་དང་ཆབ་སྲིད་གཉིས་ཀྱི་ནང་ནས་ཆབ་སྲིད་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལྟ་སྟངས་ཆེ་ཡ་ཤུགས་ཆེ་ཡ་ཡོད་རེད། སྤྱིར་བཏང་བླ་མ་གཅིག་ལ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ལྟ་སྟངས་གཅིག་དང་ཆབ་སྲིད་ཀྱི་ཐོག་ནས་ལྟ་སྟངས་གཅིག་ཡོད་ན། པཎ་ཆེན་རིན་པོ་ཆེ་གི་མཛད་རྗེས་སྐུ་གོང་མ་དེ་གི་མཛད་རྗེས་མང་ཆེ་བ་དེ་ཆབ་སྲིད་ཀྱི་ཐོག་ལ་མཛད་རྗེས་ཆེན་པོ་ཞེ་པོ་བཞག་ཡོད་རེད། ད་ཆོས་ཕྱོགས་ལས་ཆབ་སྲིད་མཛད་རྗེས་ཆེ་ཡ་བཞག་ཡོད། ད་དུས་ཆོས་ཐུན་མོང་བའི་ངོས་ལ་ཆོས་ཕྱོགས་ལས་ཆབ་སྲིད་ཀྱི་མཛད་རྗེས་དེ་ཆེ་ཡ་ཡོད་རེད། ད་ལྟའི་གནས་སྐབས་སུ་པཎ་ཆེན་རིན་པོ་ཆེ་ཆ་མཚོན་པ་ཡིན་ན་ཡང་རྒྱ་མིའི་གི་གར་སོང་ཆ་མེད་དུ་འགྲོ་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་མ་རེད། ཆབ་སྲིད་ཀྱི་ཐོག་ནས་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དེ་ཆབ་སྲིད་དེ་ཡིན་པ་ཡིན་ན་ཡང་བོད་མི་ས་ཡ་6་ལ་ད་བོད་གཙོ་བོ་བོད་ནང་ལ་ཡང་རང་དབང་དབུ་མའི་ལམ་གྱི་ད་དགོངས་དོན་དང་མཐུན་པའི་རང་དབང་ཅིག་དགོས་འདུག་ཟེར་བྱས་དེའི་འཐབ་རྩོད་དོན་དག་ལ་ནི་བློས་བཏང་བྱས་བཙོན་ཁང་སྐུ་གོང་མ་དེ་གྲོངས་འགྲོ་ཡ་དེ་སྐུ་ད་ལྟའི་གི་ཡང་སྲིད་ཡིན་པ་ཡིན་ན་དཀའ་ངལ་འཕྲད་པའི་དུས་ཚོད་དེ་འདྲའི་གི་བླ་མ་གཅིག་གི་ད་འཁྲུངས་སྐར་ལ་ནི་སྤེན་པ་ཚེ་རིང་གིས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་པ་གཅིག་དེ་རེད། གཉིས་ནི་ངས་གོང་དུ་ཞུས་པ་ན་ད་ལྟའི་དུས་ཚོད་དེ་ལ་ཀོ་རོ་ན་རྐྱེན་བྱས་རྒྱ་མི་གི་ཆེ་མཐོང་ཉམས་འགྲོ་བའི་དུས་ཚོད་གཅིག་དང་། ཕྱོགས་གཞན་པ་གཅིག་ནས་ནི་ང་རང་ཚོ་གི་ཐབས་ད་རོགས་པ་ཧོང་ཀོང་དང་ཤིན་ཅང་དང་ནི། ཧོང་ཀོང་ཤིན་ཅང་ཐེ་ཝན་དེ་ཚོ་སྐད་གྲགས་ཆེན་པོ་ཆགས་ཡའི་དུས་ཚོད། དེ་ཚོའི་གི་གནད་དོན་དེ་ཚོ་ཨ་མི་རི་ཀ་ལ་སོགས་པའི་ཡུ་རོབ་ལ་ཁོང་ཚོ་གི་དེ་བེད་སྤྱོད་བཏང་ནས་རྒྱ་མི་ལ་ཡང་གནོན་ཤུགས་སྤྲད་བསྡད་པའི་དུས་ཚོད་ཅིག་ལ་ད་ང་ཚོའི་གནད་དོན་དེ་ནས་མར་ཡལ་འགྲོ་བའི་དུས་ཚོད་ཅིག་ཡལ་འགྲོ་བའི་དུས་ཚོད་ཅིག་དེ་ལ་ད་དངོས་གནས་བྱས་ན་ང་ཚོའི་གནད་དོན་དེ་ཡལ་ཚབ་ལ་ཆེ་རུ་བཏང་ནས་དེའི་ཚབ་ལ་སྤེན་པ་ཚེ་རིང་གིས་ད་དུང་མར་ཡལ་འགྲོ་བའི་འགྲོ་བཟོས་བྱས་ནས་བོད་རྒྱ་ནག་ཆ་ཤས་ཆགས། ལབ་པ་འདི་ད་ང་ཚོ་བསམ་བཏང་དུས་ག་ལ་འདུག་ཟེར་ནས་བསམ་བཏང་དགོས་གོ་རྣམ་པ་ཚོ་ར་མ་གཏོགས་ཚིག་གཉིས་རང་གཉིས་རེད་བསམ་ཡས་ཡོད་མ་རེད། བོད་རྒྱ་ནག་ཆ་ཤས་ཆགས་ཟེར་ལབ་སོང་ད་ད་ག་རང་འདི་སྐད་ཆ་མ་རེད། དུས་ཏ་རིག་ཏ་རིག་ལ་ད་ང་ཚོ་ཚེས་པ་ག་འདྲས་ཅིག་ལ་ལབ་ཤག་ཁུ་རུ་ག་འདྲས་ཅིག་ནང་ལ་བཤད་ཤག་བཤད་ས་དེ་ཨ་མི་རི་ཀ་ལ་བཤད་པ་དང་། བཤད་ས་དེ་ཨ་མི་རི་ཀའི་ད་ཝ་ཤིང་ཊོན་ལ་བཤད་བསྡད་པ་དང་དེ་ཡང་གསར་འགོད་པའི་མདུན་ལ་བཤད་བསྡད་པ་དང་རེད་བ། དུས་ཚོད་དེ་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལ་བཤད་བསྡད་པ་དེ་ཚོ་ང་ཚོ་འདུག་བསམ་བློ་བཏང་ནས་སྐད་ཆ་དེ་ལྗིད་ཁོག་ཚ་བོ་བཟོས་དང་སྐད་ཆ་དེ་ཞེད་སྣང་ཚ་བོ་ག་ཚོད་ཟིན་མིན་ན་ང་ཚོ་འདུག་ཟེར་ནས་ནི་རྣམ་པ་ཚོ་མཁྱེན་གྱི་རེད། དེ་ཙམ་མ་དེ་སྤེན་པ་ཚེ་རིང་གིས་དེ་འདྲ་བཤད་བསྡད་པའི་དུས་ཚོད་གཅིག་ལ་བོད་ནང་ལ་ང་ཚོ་བོད་ནང་ལ་ནི་བོད་ནང་ལ་ང་ཚོ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་རོ། བོད་ནང་ལ་བོད་རིགས་སྤུན་ཟླ་ཚོ་སྙིང་རྗེ། རྟག་པར་རྒྱ་གར་ལ་རེ་བ་བརྒྱབ་བྱས་བོད་ནང་ལ་རང་ལུས་མེར་སྲེག་འགྲོ་བཞིན་བཏང་པ་ཡིན་ན་ཡང་། ཁོང་ཚོའི་གནས་ཚུལ་དེ་རྒྱ་གར་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཕྱི་རྒྱལ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚོས་ཀྱིས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱེལ་གྱི་རེད། ང་ཚོ་ལ་རང་དབང་མི་འདུག་རེད་བ། བོད་ལ་རང་དབང་མི་འདུག་ཟེར་ན་འཛམ་བུ་གླིང་སྒང་ལ་སྐྱེལ་གྱི་རེད། བོད་འདི་ཨ་ནི་རྒྱ་ནག་གིས་ཧམ་བཟུང་བྱས་བསྡད་ཡོད་པ་འདི་རྒྱལ་སྤྱིའི་སྒང་ལ་ཕྱི་རྒྱལ་ལ་བཞུགས་མཁན་སྤུན་ཟླ་ཚོས་སྐྱེལ་གྱི་རེད། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོ་ཡིས་སྐྱེལ་གྱི་རེད། ཁོང་ཚོ་ཡི་ཚགས་པར་ནང་ལ་སྟོན་གྱི་རེད། གསར་འགྱུར་ནང་ལ་བཤད་ཀྱི་རེད། ཨ་མི་རི་ཀའི་འགོ་ཁྲིད་ལ་བཤད་ཀྱི་རེད། ཡུ་རོབ་མཉམ་འབྲེལ་ལ་བཤད་ཀྱི་རེད་ཟེར་བོད་ནང་གི་བོད་རིགས་སྤུན་ཟླ་ཚོ་དེ་འདྲའི་རེ་བ་ཞིག་བརྒྱབ་བསྡད་ཡོད་རེད་མ་གཏོགས། བོད་ནང་གི་བོད་རིགས་སྤུན་ཟླ་ཚོ་ཡིས་ཁོ་རང་ཚོ་བོད་རྒྱ་མི་གི་ཆ་ཤས་ཡིན། ཨ་ནི་ང་ཚོའི་གི་ཁ་བྲལ་ལ་བྱེད་ཀྱི་དེ་འདྲའི་རྩ་བ་ཉིད་ནས་དགོངས་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད་བ། བོད་ནང་གི་བོད་རིགས་སྤུན་ཟླ་སུ་འདྲ་བ་ཞིག་ཁྱེད་ཚོ་སྐད་ཆ་དྲིས་པ་ཡིན་ན་ཡང་ཁོང་ཚོའི་སེམས་པ་ནང་ལ་ད་གཞི་ནས་གསུང་ཡང་མ་གསང་གི་སེམས་པ་ནང་ལ་ཡང་རྒྱ་མིའི་གི་ཆབ་སྲིད་ཀྱི་ཐོག་ནས་བཙན་གནོན་འདྲ་བོ་ཞིག་འོག་ལ་ཡོད་པ་དེ་ཁོང་ཚོས་ངོས་འཛིན་བྱེད་ཀྱི་རེད་བསམ་གྱི་ཡོད། ད་ག་ནང་བཞིན་བོད་ནང་ལ་བཞུགས་བོད་རིགས་སྤུན་ཟླ་སུ་འདྲ་བ་ཞིག་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་བཙན་གནོན། ཆོས་དང་རིག་གཞུང་གི་ཐོག་ཆོས་ཀྱི་ཐོག་ནས་བཙན་གནོན། རིག་གཞུང་གི་ཐོག་ནས་བཙན་གནོན། དེ་འདྲའི་བཙན་གནོན་ཆབ་དཔལ་རིག་གསུམ་ཀའི་ཐོག་ནས་ཡང་ང་ཚོ་བོད་དེ་རྒྱ་མི་གི་བཙན་དབང་འོག་ལ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མ་གཏོགས། བོད་ནང་གི་སྤུན་ཟླ་སུ་འདྲ་ཞིག་ལ་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་ཚོ་ད་ལྟའི་གནས་སྐབས་སུ་རྒྱ་མི་གི་ཆ་ཤས་རེད་པས་ལབ་ན་སུ་གང་གི་ཆ་ཤས་མ་རེད་ལབ་ཀྱི་མ་ཆ་ཤས་རེད་རྩ་བ་ཉིད་ནས་གསུང་གི་མ་རེད་བསམ་གྱི་ཡོད་ངས་མཐའ་གཅིག་ཏུ། ད་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ཡང་། བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ང་ཚོ་དུམ་བུ་གཉིས་བཏང་པ་ཡིན་པ་ཡིན་ན། དཔེར་ན་རང་བཙན་འཐབ་རྩོད་པ་ཤོག་ཁག་གཅིག་ཡོད། རང་བཙན་འཐབ་རྩོད་པ་འདི་གས་དེ་མང་ཆེ་བ་ཅིག་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་འདི་རོ། རང་བཙན་འཐབ་རྩོད་པ་རྒན་པ་ཡིན་ན་རེད། རང་བཙན་འཐབ་རྩོད་པ་ན་གཞོན་ཚོ་ཡིན་ན་སུ་གང་གིས་དེ་ཁས་ལེན་གྱི་མ་རེད། དབུ་མའི་ལམ་རིགས་གཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་དུམ་བུ་གཉིས་བཏང་ཆོག་རེད། དབུ་མའི་ལམ་གཅིག་དང་རང་བཙན་འཐབ་རྩོད་པ་ཡིན། དབུ་མའི་ལམ་ནང་ལ་ཆ་མཚོན་པ་ཡིན་ན་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་དབུ་མའི་ལམ་ལ་འགྲོ་མཁན་ཞིག་ཡིན་པ་ཡིན་ན་སུ་གང་གིས་ད་ལྟ་བོད་རྒྱ་མིའི་ཆ་ཤས་ལ་དེ་ཁས་ལེན་གྱི་ཡོད་མ་རེད། བོད་རྒྱ་ནག་གི་ཆ་ཤས་ཁས་ལེན་པ་ཡིན་ན་དབུ་མའི་ལམ་ལ་དབུ་མའི་ལམ་བཤད་ས་བར་ལྷག་གི་ཡོད་མ། དབུ་མའི་ལམ་བཤད་དེ་ག་རེ་བཤད་འོང་ད་ལྟ་ཁྱེད་རང་ཚོ་ང་ཚོ་ལ་བཙན་གནོན་བཏང་བསྡད་བྱས་དེ་ཡང་འགྲིག་གི་མི་འདུག་རང་བཙན་རྩོད་བྱས་བོད་རྒྱ་ནག་དང་ཁ་ཁ་ཁ་ཆགས་ཡོད་ཟེར་དེ་ཡང་ང་ཚོ་ཁྱེད་ཚོ་མཉམ་དུ་རྩོད་ཀྱི་མེད། ད་ལྟ་ཁྱེད་རང་ཚོ་ང་ཚོ་ལ་བཙན་གནོན་བྱས་དེ་ཡང་ཁས་ལེན་གྱི་མེད། དེ་ཡི་བར་ན་དབུ་མའི་ལམ་ཟེར་ལབ་ཀྱི་ཡོད་རེད། ད་ལྟ་ན་སྤེན་པ་ཚེ་རིང་གིས་བཤད་སྟངས་བྱས་པ་ཡིན་ན་རང་བཙན་དེ་རྩོད་ཀྱི་མེད། ད་ད་ལྟ་ཁྱེད་ཚོ་ང་ཚོ་ཁྱེད་ཚོ་ཆ་ཤས་ཆགས་བསྡད་ཡོད་ད་འདི་ལ་ཡ་ར། སོང་ཙང་། ཆབ་སྲིད་ལྟ་གྲུབ་དབུ་མའི་ལམ་གྱི་ཡང་དག་པའི་དབུ་མའི་ལམ་གྱི་རྗེས་སུ་འབྲང་མཁན་ཅིག་ད་བསམ་བློ་བཏང་བྱས་ར་དབུ་མའི་ལམ་གྱི་དེབ་དེ་ཚོ་སྔོག་བྱས། བོད་མིའི་ཡུལ་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་མཁན་དེབ་དེ་ཁ་ཕྱེ་ཀློག་མྱོང་མཁན། བསམ་འཆར་གྱི་འགྲེལ་བརྗོད་དེ་ཚོ་ཁ་ཕྱེ་ཀློག་མྱོང་མཁན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་དེའི་སྔོན་མ་སི་ཊ་ར་སི་བྷག་གི་གཏམ་བཤད་དང་ཞི་བའི་དོན་ཚན་ལྔ་ཟེར་དང་དེ་ཚོ་ཚང་མ་ཀློག་མྱོང་མཁན་དང་བསམ་སྟངས་ནི་སུ་གང་གིས་དེ་འདྲ་ཁས་ལེན་གྱི་མ་རེད་བསམ་གི། ད་ཡིན་ན་མ་འོངས་པ་ག་རེ་ཆགས་ཀྱི་ཁོ་གནས་ཚུལ་ཁག་ཁག་གསུངས་དང་ཁ་ཤས་ཀྱིས་ཡང་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཞུས་པ་ན། མ་འོངས་པ་ལ་ཨ་ནི་བོད་འདི་རྒྱ་གར་དང་རྒྱ་མིའི་བར་ནས་ས་ཆ་ཆུང་ཆུང་ཡིན་པ་སོང་ཙང་ང་ཚོ་རང་བཙན་ཐོབ་པ་ཡིན་པ་ཡིན་ནའི་ང་ཚོ་ལ་རིན་ཐང་ག་ཚོད་ཞིག་ཡོད་རེད་ཟེར་བ། ང་ཚོ་བདེ་འཇགས་ཆགས་ཀྱི་རེད་ཆགས་ཀྱི་མ་རེད། མ་འོངས་པ་ན་ང་ཚོ་རྒྱ་མི་མཉམ་དུ་བསྡད་པ་ཡིན་ན་ང་ཚོ་ལ་ཁེ་ཕན་ཆེ་ཡོད་རེད་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་འདྲ་ཡོད་རེད། འོ་དེ་ཚོ་ཚུར་དྲངས་བྱས་ཨ་ནི་ད་ལྟ་གནས་སྐབས་སུ་བོད་རྒྱ་ནག་ཆ་ཤས་ཆགས་དེ་དེ་ཚོ་དྲངས་མཁན་དེ་འདྲ་འདུག་དེ་ཚོ་ཡང་སོ་སོ་སོ་བསམ་བློ་བཏང་དགོས་རེད་བ། བླ་མའི་གསུང་ཚོ་འགྲེལ་བཤད་ལོག་པ་རྒྱབ་རྒྱུ་ཡོད་མ། མགོ་མ་ཚོས་ན་མ་ཚོས་པ་རེད་བཞག་ཀྱང་འགྲིག་གི་རེད། ཚང་མ་ལ་བྱེད་མདོག་འདྲ་བོ་བྱས་རྗེས་མ་ཤེས་ན་ཤེས་མདོག་འདྲ་བོ། མགོ་མ་ཚོས་ན་ཚོས་མདོག་འདྲ་བོ་བྱས་ནས་ཆོག་ས་ཁེལ་མ་སོང་སོང་ཙང་། ད་ལན་གྱི་ང་ཚོ་དུས་ཚོད་དེ་ལ་ད་སྤེན་པ་ཚེ་རིང་གིས་ཨ་རི་ལ་འགྲོ་ནས་དོན་དག་ཆེན་པོ་ག་རེ་བསྒྲུབས་ཡོད་རེད་ལབ་པ་ཡིན་ན། རྒྱ་མི་ལ་དགོས་པའི་གི་དོན་དག་ཆེན་པོ་ཞེ་པོ་ཅིག་བསྒྲུབས་བསྡད་ཡོད་རེད། ཡིན་ནའི་བོད་པ་ལ་དགོས་པའི་དོན་དག་བསྒྲུབས་ཡོད་ཟེར་ན་རྩ་བ་ཉིད་ནས་བསྒྲུབས་ཡོད་མ་རེད་ཟེར་འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་དགོས། ཕྱོགས་གཅིག་ནས་སྤེན་པ་ཚེ་རིང་ཁོ་རང་མཉམ་དུ་ལ་སུ་འགྲོ་བསྡད་ཡོད་ལབ་ན། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ། བཀྲ་ཤིས་ལྷུན་པོའི་མཁན་པོ་ཨ་ནི་གཟིགས་རྒྱབ་རིན་པོ་ཆེ་མཉམ་དུ་ཕེབས་འགྲོ་གི་ཡོད། གཟིགས་རྒྱབ་རིན་པོ་ཆེ་ག་རེ་བྱས་ནས་ཨ་རི་ལ་ཕེབས་དགོས་རེད་བྱུང་བ་ན། པཎ་ཆེན་རིན་པོ་ཆེ་གི་གནད་དོན་འདི། པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་གར་སོང་ཆ་མེད་དུ་འགྲོ་བ་དེ་ད་མྱུར་དུ་གློད་གྲོལ་བཏང་དགོས་ཡོད། འཛམ་བུ་གླིང་ལ་སྐུ་འཚོ་བཞུགས་ག་རེ་ཡིན་མིན་བསྟན་དགོས་ཡོད་ཟེར་ཏེ་གཟིགས་རྒྱབ་རིན་པོ་ཆེ་དེའི་ཆེད་དུ་ཕེབས་འགྲོ་དགོས། དེ་འདྲའི་མཉམ་དུ་སྤེན་པ་ཚེ་རིང་འགྲོ་གི་འགྲོ་གི་ལ་ད་ལྟའི་བོད་རྒྱ་ནག་ཆ་ཤས་ཡིན་ལ་འགྲོ་བསྡད་ཀྱི་འདུག་གལ་སྲིད་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ན། བོད་པའི་རིག་གཞུང་ནི་རྒྱ་ནག་གི་རིག་གཞུང་ཆགས་འགྲོ་གི་རེད། རྒྱ་ནག་གི་ཆ་ཤས་ཆགས་འགྲོ་གི་རེད། བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ང་ཚོ་རྒྱ་ནག་གི་ཆ་ཤས་ཆགས་འགྲོ། ང་ཚོ་བོད་པ་རེ་རེ་ནས་བཟུང་སྟེ་རྒྱ་ནག་གི་ཆ་ཤས་ཆགས་འགྲོ། དེ་ཆགས་པ་ཡིན་ན་ང་ཚོ་ཡི་སྐད་དང་ཡི་གེ་ཚང་མ་རྒྱ་ནག་གི་ཆ་ཤས་སུ་གྱུར་བའི། རྒྱ་ནག་གི་ཆ་ཤས་སུ་གྱུར་བའི་སྐད་ཡིག་ཆགས་པ། རྒྱ་ནག་གི་ཆ་ཤས་སུ་གྱུར་བའི་སྐད་ཡིག་དེ་ལ་རྒྱ་ནག་གི་སྐད་ཡིག་ཡིན་པས་ཁྱབ་རེད། རྣམ་པ་ཚོ་འདི་མཁྱེན་དགོས་ཀྱི་རེད། མཚན་ཉིད་རིག་པའི་འགྲོ་སྟངས་བྱས་ན། ང་ཚོ་གང་གི་ཁོངས་སུ་གཏོགས་པའི་རྒྱལ་ཁབ་དེ་རྒྱ་མི་གི་ཁོངས་གཏོགས་ཀྱི་རྒྱལ་ཁབ་ཆགས་སོང་ན། ང་ཚོ་གང་གི་ཁོངས་སུ་གཏོགས་པའི་སྐད་ཡིག་དེ་ཡང་རྒྱ་ནག་གི་སྐད་ཡིག་ཅིག་གི་ཁོངས་སུ་ཁོངས་གཏོགས་ཆགས་འགྲོ་གི། དེ་ཆགས་པ་ཡིན་ན་ང་ཚོ་ཡི་རྒྱ་ལུ་ལ་སྐད་ཆ་བཤད་ས་དེ། དེ་ཆགས་པའི་ཉིན་མོ་དེ་ང་ཚོ་ལ་རྒྱལ་ཁབ་ལབ་དེ་ཡོད་མ་རེད། རྒྱལ་ཁབ་མེད་པའི་ཉིན་མོ་སོང་ན་ང་ཚོ་ལ་རྒྱ་ལུ་ལབ་དེ་ལྷག་གི་མ་རེད། དེ་མེད་ན་རྒྱ་དར་འདུག་རྒྱལ་ཁབ་བྱས། འདི་རྗེས་ལ་རྒྱ་ལུ་ཞེས་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་སླེབས་ཡོང་གི་རེད། རྒྱ་དར་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱ་ལུ་འདི་ཚང་མ་བརླག་འགྲོ་གི་སོང་ཙང་། ད་དེ་འདྲ་ཞིག་ད་སྐུ་མཁྱེན་ལོ་ཁས་ལེན་ཐུབ་ས་མ་རེད་ཞུ་ཡིན་རོ། སོང་ཙང་སྤེན་པ་ཚེ་རིང་གིས་ད་ལན་ཨ་མི་རི་ཀར་འགྲོ་ནས་དོན་དག་ཆེན་པོ་ག་རེ་བསྒྲུབས་པ་རེད་ཞུ་བ་ན། རྒྱ་མི་ལ་དགོས་ཡ་གི་དོན་དག་ཆེན་པོ་འདི། རྒྱ་མི་གིས་ལོ་60་རིང་ལ་དཀའ་ལས་བརྒྱབ་ནས་སྒྲུབ་མ་ཐུབ་པའི་དོན་དག་ཅིག་རྒྱ་མི་གིས་ལོ་60་རིང་ལ་དཀའ་ལས་བོད་པ་ལ་སྡུག་པོ་བཏང་དང་བོད་པའི་བསམ་བློ་ལ་འགྱུར་བ་བཏང་མ་ཐུབ་པའི་གནད་དོན་ཅིག་རྒྱ་མི་གིས་ལོ་60་རིང་ལ་འཛམ་བུ་གླིང་ལ་སྐྱག་རྫུན་བཤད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 ་ནས་སྒྲུབ་མ་ཐུབ་པའི་དོན་དག་ཆེན་པོ་ཅིག་འདི་ག་རེ་ཟེར་ན། བོད་རྒྱ་མིས་ཆ་ཤས་བཟོས་བསྡད་ཡ་དེ་རེད། བཟོས་ཡ་དེ་རེད། བཟོས་ཡ་དེ་ངོས་ལེན་བྱེད་ཡ་དེ་རེད། དེ་ད་ད་ལན་སྤེན་པ་ཚེ་རིང་གིས་རྒྱ་མིས་དཀའ་ལས་རྒྱག་མ་དགོས་པ་བཟོས་ཏེ་སོང་ཙང་། ཁ་སང་སྔོན་མ་ང་ཚོ་གྲོས་ཚོགས་ནང་ལ་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་གསུང་ཡས་དེ་བརྒྱ་ཆ་100་བདེན་པ་ཆགས་ཡོད། སྐད་ཆ་བཤད་སྟངས་དེ་ཚོ་ལ་བལྟ་ཡོང་དུས་ཁྱེད་རང་གི་རྒྱབ་ལོགས་ལ་རི་ཕར་ཕྱོགས་ནས་བཀའ་བཏང་གིན་ཡོད་ཟེར་དོགས་པ་ཡོད་གསུང་ཡས་ཤིག་འདུག་དེ་འདྲ་སྤྱི་འཐུས་ཁོང་གིས་དོགས་པ་ཡོད་ཟེར་ནི། ཁྱེད་རང་ལ་གསལ་བཤད་བྱས་ན་གསལ་བཤད་བྱེད་རོགས་བྱེད་ཁོ་རང་ཕར་ཞུས་སོང་། གསལ་བཤད་བྱས་མི་འདུག་ཁུངས་དང་གཅིག་སྐྱེལ་ཡོད་ན་དགོངས་པ་ཞུ་འགྲོ་གི་མ་འདུག་གསལ་བཤད་བྱས་མི་འདུག་སོང་ཙང་སྐད་ཆ་དེ་ཚོ་ལ་མ་གཞི་བཞག་ཡིན་ད་ཨ་ནི་དོགས་པ་ཡོད་ཟེར། ང་ཚོ་ཡིན་ན་དོགས་པ་ཟ་དགོས་རྒྱུ་མཚན་དེ་རེད། འདི་གཅིག་རེད། ད་དེ་ངས་རྣམ་པ་ཚོ་ལ་འདི་གླེང་གཞིའི་ཚུལ་དུ་སྔོན་འགྲོ་ཚུལ་དུ་ཡིན། ང་ཚོ་དཔེ་ཆ་ནང་ལ་ཡོད་པ། བསྟན་བཅོས་ཀྱི་སྔོན་དུ་འགྲོ་བ་ཅི་རིགས་བཤད་པ་དང་སྐབས་སུ་བབ་པའི་བསྟན་བཅོས་སྔོན་དུ་ཁ་ས། བསྟན་བཅོས་ཀྱི་སྔོན་དུ་འགྲོ་བ་ཅི་རིགས་བཤད་པ་དང་སྐབས་སུ་བབ་པའི་བསྟན་བཅོས་དངོས་བཤད་པ་གཉིས་ཟེར་ཞོར། ད་ལྟ་བསྟན་བཅོས་དངོས་མ་བཤད་པ་ཡིན་ན་ར། ད་དེ་རིང་བསྟན་བཅོས་དངོས་ཤིག་གི་བསྟན་བཅོས་དངོས་ག་རེ་རེད་ཞུ་བ་ན། ད་དང་པོ་གཙོ་བོ་དེ་རེད། དེ་རིང་ཁེ་ན་ཌ་ཊོ་རོན་ཊོ་ལ་ར། ཨ་ནི་སྐུ་ཞབས་ཅིག་ཡར་བཞེངས་བྱས་སྤེན་པ་ཚེ་རིང་ལ་ཡར།